རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཞོགས་པ་བཞུགས་སྒར་དུ་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དུ་ཏཱ་ལའི་བླ་མ་དགེ་རྩའི་གོ་སྒྲིག་གི་འོག་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་གྱི་ཐོག་ནས་ཟླ་བ་འདིའི་ཚེས་25བར་ཉིན་གྲངས་བཞིའི་རིང་ལ་ཡ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་གྲྭ་བཙུན་སློབ་གཉེར་བའི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཞིག་དབུ་འཛུགས་གནང་སོང་བ་མ་ཟད། ད་རིང་གི་མཛད་སྒོའི་ཐོག་མ་དེ་ལ་ཡ་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཡ་པ་རི་མལ་ཕའུན་ཌེ་ཤན་གྱིས་ཨེ་མོ་རི་དང་ད་ག་ནང་བཞིན་ཧི་མ་ཅལ་མངའ་སྡེའི་གཞུང་དང་ཟུང་འབྲེལ་གྱི་ཐོག་ནས་སི་ལར་ནིང་ཞེས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་བསླབ་གཞི་ཞིག་དབུ་འབྱེད་གནང་སོང་། དེ་ཡང་ཧི་མ་ཅལ་མངའ་སྡེའི་ནང་སིའི་ཤེས་ཡོན་སློབ་གསོའི་བསླབ་གཞི་ལག་བསྟར་དབུ་འཛུགས་གནང་རྒྱུའི་མཛད་སྒོའི་ཐོག The Piramal Foundation ཞེས་ཐེབས་རྩ་ཁང་གི་ཚོགས་གཙོ་ཨ་ཇེ་ཇི་པི་ར་མལ་ལགས་ཀྱིས་གཙོས་པའི་ཨེ་མོ་རི་མཐོ་སློབ་ཀྱི་འབྱུང་རིག་དང་ཚན་རིག་སྡེ་ཚན་གྱི་འགན་འཛིན་བར་བ་ར་ཀ་རའོ་ཐི་མ་ལགས། ཧི་མ་ཅལ་མངའ་སྡེའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཤར་མ་ལགས། ཊེམ་པལ་ཊོན་ཐེབས་རྩ་ཁང་གི་ངེས་སྟོན་པ་ཇོན་ཁ་ནིང་ཧིམ་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཀོམ་པེ་ཤན་སེན་ཊར་ཡི་འཛིན་སྐྱོང་ངེས་སྟོན་པ་དགེ་བཤེས་བློ་བཟང་ནི་གི་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཁག་ཅིག་གིས་དབུས་པའི་ཚོགས་བཅར་བ་བརྒྱ་ཕྲག་ཁ་ཤས་ཤིག་འདུ་འཛོམས་གནང་བ་དང་ལྷན། མཛད་སྒོའི་ཐོག་སིའི་ཤེས་ཡོན་ཕྱག་ལས་གཟེངས་སུ་ཐོན་མཁན་དང་ལས་ཡུན་རིང་ཤོས་ཁག་ཅིག་ལ་ཕྱག་རྟགས་གནང་རྒྱུས་གཙོས། The Piramal Foundation དང་ཧི་མ་ཅལ་མངའ་སྡེའི་དབར་སིའི་ཤེས་ཡོན་གྱི་བསླབ་གཞིའི་གན་ཡིག་ཅིག་བཞག་སོང་། མཛད་སྒོའི་ཐོག The Piramal Foundation གྱི་ཚོགས་གཙོ་ཨ་ཇེ་ཇི་པི་ར་མལ་ལགས་ཀྱིས། གནས་ཡུལ་རྒྱལ་ཁབ་གཙོས་འཛམ་གླིང་ས་ཕྱོགས་གང་སར་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་དཀའ་ངལ་འབྱུང་བཞིན་པའི་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་ནས། རྒྱ་གར་གནའ་བོའི་རིག་གནས་དེ་ནི་དཀའ་ངལ་དེ་དག་ལ་གདོང་ལེན་གནང་རྒྱུའི་ཁྱད་དུ་འཕགས་པ་ཞིག་ཡིན་པ་ངོ་སྤྲོད་དང་སྦྲགས། པི་ར་མལ་ཐེབས་རྩ་ཁང་ནས་2019ལོར་ཨེ་མོ་རི་དང་ལྷན་དུ་རྒྱ་གར་ནང་གི་སློབ་གྲྭ་5000ནང་སིའི་ཤེས་ཡོན་ཕྱག་བསྟར་གནང་རྒྱུའི་གན་ཡིག་བཞག་ཀྱང་། ད་ཆ་རྒྱ་གར་མངའ་སྡེ་ལྔའི་ནང་སློབ་གྲྭ་100000ཙམ་གྱི་ནང་ལ་ཕྱག་བསྟར་གནང་གི་ཡོད་སྐོར་དང་། ད་ལན་ཧི་མ་ཅལ་མངའ་སྡེའི་ནང་སིའི་ཤེས་ཡོན་ལག་བསྟར་གནང་རྒྱུ་དབུ་འཛུགས་གནང་ཐུབ་པར་དགའ་སྤོབས་ཆེན་པོ་ཡོད་སྐོར་དང་སྦྲགས། ཧི་མ་ཅལ་མངའ་སྡེའི་ནང་གི་སློབ་ཕྲུག་ཚོར་ཁེ་ཕན་ཆེན་པོ་འབྱུང་ངེས་ཡིན་པ་གཏམ་བཤད་གནང་སོང་། SEE learning program is really based on ancient Indian སིའི་ཤེས་ཡོན་སློབ་གསོ་ནི་རྒྱ་གར་གྱི་གནའ་བོའི་རིག་གནས་ནས་མཆེད་པ་ཞིག་རེད། ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བོར་བརླག་ཏུ་སོང་ཡོད་པ་རེད། ཡིན་ན་ཡང་ད་ཆ་འཛམ་གླིང་གི་མི་མང་ལ་བྱམས་བརྩེ་སློབ་ཁྲིད་བྱ་རྒྱུའི་སླད་༸གོང་ས་མཆོག་དང་ཏཱ་ལའི་བླ་མའི་ཐེབས་རྩ་དང་ནང་བཞིན་ཨེ་མོ་རི་དང་ལྷན་དུ་ཟུང་འབྲེལ་གྱི་ཐོག་ནས་སླར་ཡང་སློབ་གསོའི་ལམ་ནས་ཤེས་ཡོན་གྱི་བསྟི་གནས་བརྒྱ་ཕྲག་མང་པོ་ལ་ཡང་ལག་བསྟར་གནང་ཐུབ་པ་བྱུང་ཡོད་པ་རེད། Schools in the country, and in due course we want to take it even more. We are 55,763 square kilometer area in the དེ་བཞིན་སྐབས་དེར་ཧི་མ་ཅལ་མངའ་སྡེའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་མི་སྣ་ཤར་མ་ལགས་ཀྱིས། དེ་རིང་ནི་ཧི་མ་ཅལ་མངའ་སྡེའི་ནང་གི་ལོ་རྒྱུས་ཀྱི་ཉིན་མོ་ཞིག་ཡིན་སྐོར་ངོ་སྤྲོད་དང་སྦྲགས། ཉེ་ལམ་རྒྱལ་ཡོངས་ཡིག་རྒྱུགས་ནང་བརྒྱ་ཆ་100སོན་པའི་སློབ་མ་ཞིག་གྲུབ་འབྲས་ཐོན་ཟིན་པའི་རྗེས་སུ་རང་ཤི་བརྒྱབ་པའི་གནས་ཚུལ་དེ་དཔེ་མཚོན་དུ་བླངས་ནས། དེ་ནི་དཀའ་ངལ་ཆེན་པོ་ཞིག་ཡིན་པ་དང་། དེ་རིང་ང་ཚོ་འདིར་འཛོམས་རྒྱུ་དེ་ཡང་འདི་ལྟ་བུའི་དཀའ་ངལ་སེལ་ཐབས་སུ་ཡིན་པ་དང་། རྒྱ་གར་ནང་འདི་ལྟ་བུའི་དཀའ་ངལ་མི་ཡོང་བའི་ཤེས་ཡོན་སློབ་གསོ་ཞིག་མེད་དམ་ཞེ་ན། མེད་པ་མ་ཡིན་པར་རྒྱ་གར་གནའ་བོའི་རིག་གནས་སུ་ཡོད་པ་དང་། དེ་རིང་རིག་གནས་དེ་ཧི་མ་ཅལ་མངའ་སྡེའི་ནང་ལག་བསྟར་བྱ་འགོ་ཚུགས་པར་དགའ་སྤོབས་དང་སྦྲགས། ཧི་མ་ཅལ་མངའ་སྡེའི་གཞུང་ནས་ཀྱང་གལ་ཆེན་དོན་ཆེན་ལ་བརྩིས་ནས། མ་འོངས་ལག་བསྟར་ཟིན་པའི་སློབ་གྲྭ་གཞན་ཁག་ནས་ཀྱང་ཁ་ཏ་སློབ་གསོ་བླང་རྒྱུ་ཡིན་པ་གསུངས་སོང་། मुझे लग रहा है कि जो हमारे एंशिएंट कल्चर में, चाहे वो बुद्धिज्म में, चाहे वो हिंदुइज्म में, हमारी जो सीड्स ནང་པ་དང་ཧིན་དུའི་ཆོས་བརྒྱུད་དང་རིག་གཞུང་ནང་བཟང་སྤྱོད་དང་འབྲེལ་བའི་སློབ་གསོ་དེ་དུས་སྐབས་ཤིག་གི་བར་དུ་གནས་ཡོད་ལ། རིག་གནས་ཀྱི་ངོ་བོའི་ཐོག་ནས་གནས་ཡོད་པ་རེད། གལ་སྲིད་རིག་གནས་དེ་མེད་པ་ཡིན་ན་ང་ཚོ་ཡང་ཡོད་ཀྱི་མ་རེད། ཡིན་ན་ཡང་དུས་ནམ་ཞིག་ལ་རིག་གནས་དེ་ཉམས་པ་ཙམ་མ་ཟད། ཤེས་ཡོན་སྲིད་བྱུས་གསར་པ་སླེབས་རྗེས་ནས་དེ་བས་ཉམས་ཉེས་སུ་སོང་ཡོད་པ་རེད། ཡིན་ན་ཡང་ད་ལྟ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཀྱི་སློབ་གསོ་དེ་ཤེས་ཡོན་བསླབ་གཞིའི་ནང་བཞག་ཐུབ་པ་ཡིན་ན། མ་འོངས་ཀྱི་མི་རབས་དང་ཤེས་ཡོན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། आने वाली जनरेशन्स के लिए और एजुकेशन के लिए बहुत सा फायदा होगा। གཞི་རྩའི་དེ་རིང་ཞོགས་པ་པི་ར་མལ་ཕའུན་ཌེ་ཤན་གྱི་ཚོགས་གཙོ་ཨ་ཇེ་ཇི་པི་ར་མལ་ལགས་ཀྱིས་གཙོས་པའི་ཨེ་མོ་རི་མཐོ་སློབ་ཀྱི་འབྱུང་རིག་དང་ཚན་རིག་སྡེ་ཚན་གྱི་འགན་འཛིན་བར་བ་ར་ཀ་རའོ་ཐི་མ་ལགས་དང་སློབ་དཔོན་རྣམ་པ། ཧི་མ་ཅལ་མངའ་སྡེའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཤར་མ་ལགས། ཊེམ་པལ་ཊོན་ཐེབས་རྩ་ཁང་གི་ངེས་སྟོན་པ་ཇོན་ཁ་ནིང་ཧིམ་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཀོམ་པེ་ཤན་སེན་ཊར་ཡི་འཛིན་སྐྱོང་ངེས་སྟོན་པ་དགེ་བཤེས་བློ་བཟང་ནི་ཀི་ལགས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཞུས་ཡོད་པ་ལྟར། དགེ་བཤེས་བློ་བཟང་ནེ་གི་ལགས་ཀྱིས་དེ་རིང་ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཆོས་ལུགས་དང་ལྟ་བ་མི་འདྲ་བ་ཡོད་རུང་ཚང་མས་གཅིག་མཚུངས་སུ་དོ་སྣང་དང་བདག་པོ་རྒྱག་དགོས་པ་ནི་བྱམས་པ་དང་སྙིང་རྗེ་ཡིན་པ་དང་། སཱི་ལར་ནིང་གི་བསླབ་གཞི་འདི་ད་ལྟའི་དུས་སུ་མེད་དུ་མི་རུང་བ་ཞིག་ཡིན་པ་བཀའ་སྩལ་ཡོད་པ་ངོ་སྤྲོད་གནང་སོང་། རེད། དེ་སྐབས་དེ་ལ་༸སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་ཡ་དེ་ལ་ཅིག་བྱམས་པ་དང་སྙིང་རྗེ་དེ་ཞེ་དྲག་གི་གལ་ཆེན་པོ། ད་ཅིག་ང་ཚོའི་འཇིག་རྟེན་ནང་ལ་ཆོས་ལུགས་འདྲ་མི་འདྲ་བ་ཡོད་རེད། དེ་ཚོ་ལྟ་གྲུབ་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཚང་མས་ཆོས་ལུགས་ཁས་ལེན་མི་ལེན་ཚང་མས་ཅིག་བདག་པོ་རྒྱབ་དགོས་ཡ་དང་ཅིག་དོ་སྣང་བྱེད་དགོས་ཡ་དེ་ཅིག་སེམས་པ་བཟང་པོ་ཅིག་འགྲོ་ཡ་དེ། ཨོ་དེའི་ཆེད་དུ་ནི་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཞུས་ན་རེད། སྤྱི་སེམས་བཟང་གསུམ་གྱི་བཟང་སྤྱོད་ཞུས་པ་ཡིན་ན་རེད། ད་ང་ཚོ་ཅིག་ཨིན་ཇིའི་སྐད་ལ་ང་ཚོ་ན་སཱི་ལར་ནིང་ཞུ་གི་ཡོད་རེད་བ། སཱི་ཤེས་ཡོན་སློབ་གསོ། ཨོ་དེ་རིགས་དེ་ད་ཅིག་གལ་ཆེན་པོ་ཞེ་དྲག་ད་གང་ཅི་ད་ལྟའི་དུས་ཚོད་ལ་ཅིག་མེད་ན་མི་རུང་བ་ཞིག་ཏུ་ཆགས་བསྡད་པ། ཨོ་དེ་ནི་བཀའ་སློབ་ཏུ་ཕེབས་སོང་། དགེ་བཤེས་བློ་བཟང་ནེ་གི་ལགས་ཀྱིས་ད་དུང་ད་ལན་ཉིན་གྲངས་བཞིའི་འདུ་འཛོམས་དེའི་ཐོག་གཙོ་བོ་བོད་ཀྱི་དགོན་སྡེ་ཁག་ལ་དེང་དུས་ཀྱི་ཚན་རིག་སློབ་ཁྲིད་གནང་སྟངས་དང་འབྲེལ་ནས་ཚོགས་འདུ་དང་ཟབ་སྦྱོང་ཞིག་ཡིན་པ་དང་ལྷན་དུ་ཧི་མ་ཅལ་མངའ་སྡེའི་ནང་སཱི་ཤེས་ཡོན་ལག་བསྟར་དབུ་འཛུགས་གནང་རྒྱུའི་མཛད་སྒོ་ཞིག་ཆགས་ཀྱི་ཡོད་པ་གསུངས་སོང་། ད་ལན་ད་ལྟ་དེ་ཉི་མ་བཞི་གི་མཛད་རིམ་ཅིག་ཡོད་རེད་བ། ད་ཟབ་སྦྱོང་དང་ཚོགས་འདུ་དེ་གཙོ་བོ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་དང་ཅིག་དགོན་སྡེ་ཁག་ལ་དེང་དུས་ཀྱི་ཚན་རིག་གི་སློབ་གཉེར་དེ་བཙུགས་ཡ་དེ་གཙོ་བོ་རེད་ལ། ད་དེ་བཙུགས་ནས་ལོ་མང་པོ་འགྲོ་ཚར་རེད། དཔེར་ན་གདན་ས་ཆེན་པོ་དང་ནི་ཅིག་བཙུན་དགོན་མང་པོ་ཅིག་ནང་ལ་ད་ལྟ་ཚན་རིག་གི་སློབ་གཉེར་དེ་འགྲོ་བཞིན་པ་རེད་བ་ལ། དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ལན་ཚོགས་འདུ་ཚོགས་ཡ་དེ་གཙོ་བོ་དེའི་སྐོར་ལ་རེད། དགེ་འདུན་པ་ཚོས་ཀྱི་ད་ལོ་མང་པོ་རིང་ལ་ཚན་རིག་སྦྱངས། ད་དེ་རིང་ཁ་སང་ད་ལྟ་ད་ཚན་རིག་པ་རང་ཐོན་ཡོང་གི་ཡོད་རེད། ཁོ་རང་ཚོས་ཀྱི་ཉམས་ཞིབ་གནང་ཉམས་ཞིབ་བྱས་པའི་འབྲས་བུ་དེ་ཅིག་ཕར་ཅིག་ད་ལྟ་གསར་ཤོག་དེ་ཚོ་ནང་ལ་རེད། དེ་ཚོ་ནང་ལ་སྟོན་ཡ་དང་དེ་ཚོ་ད་དེ་24་དང་25་རིང་དེ་ལ་འོ་དེ་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། ད་22་དང་23་ལ་ཨ་ནི་ཅིག་ཟབ་སྦྱོང་ད་དེ་ཅིག་Philosophy of Science་ཟེར་ནས་ད་ཚན་རིག་གི་ལྟ་གྲུབ་སྐོར་ལ་ཨ་ནི་ཟབ་སྦྱོང་ཅིག་དགེ་འདུན་པ་ཚོ་ལ་དུ་ཕུལ་གྱི་ཡོད་རེད། ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་གྱི་སློབ་སྟོན་པ་ཚོ་དེ་སློབ་དཔོན་ཁོ་རང་ཚོ་ཕེབས་བྱས། ད་24་ཉིན་མོ་དེ་24་དང་25་རིང་ལ་ཉི་མ་གཉིས་ཀྱི་དེ་ཚོགས་འདུ་ཆེན་པོ་ཞིག་ཡོད་རེད་བ། འོ་དེ་གི་ད་ང་ཚོ་དེ་ཐོག་མའི་དབུ་འབྱེད་ཞུ་བ་ཡིན་ན་ད་མཛད་སྒོ་དེ་ཨ་ནི་དེ་ཕོ་བྲང་ནང་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཞུ་ཡ་རེད། འོ་དེ་གྲུབ་ནས་ཨ་ནི་དེ་མིན་གྱི་ད་ང་ཚོ་ཅིག་སྐུ་ཞབས་ཚོས་ཀྱི་ཁོ་རང་ཚོ་གི་ཉམས་ཞིབ་བྱས་པའི་གྲུབ་འབྲས་དང་དེ་ཚོ་གསུང་ཡ་ཅིག་ཡོད་རེད་བ། གཏམ་བཤད་གནང་ཡ་དེ། འོ་དེ་ཚོ་དེ་འདི་ལ་ཚོགས་ཡ་རེད་ལ།